是就可不可取佛教的四法印来安立，这是成为内道诸力论的标准。 དེ་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པ་ནས་སྒོ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གྲུབ་མཐའ་ཟེར་ཡ་དེ་ལྟ་བའི་སྒོ་ནས་འཇུག་དགོས་པ་རེད། 那为什么要从四法印来安立？它的原因所在，因为宗义是从见地来安立的。 ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་ག་རེ་ཟེར་ན། ནང་པ་སངས་རྒྱས་ལྟ་བ་བཀའ་རྟགས་ཕྱག་རྒྱ་ཟེར་ན་ལྟ་བ་བཀའ་དེ་ལས་འདའ་མི་རུང་བ་ཟེར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྟོང་ཉིད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ། འོ་དེ་ཁས་ལེན་མེད་ན་སྒོ་བཞག་རེད། དེ་ཁས་ལེན་པ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་དེ་ནི་ཚུད་པ་རེད། 佛教的四法印就是诸行无常，有漏皆苦，一切法空无我，涅槃寂静。如果承许这四法印，就是进入到佛教的宗义。 ད་དེ་དེ་རེ་རེ་ནས་མི་འགྲེལ་བཤད་བྱེད་པ་སོང་བ་རེད། ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་ཉི་མ་བརྗོད་ལ་བརྗོད། འདུས་བྱས་སྒྲོན་མ་འདི་འདོད་པ་ལ་བརྟེན་ནས་བྱུང་ཕྱིན་ཆད་དེ་ལ་དབུགས་སྐད་ཅིག་སྐད་ཅིག་གིས་འགག་འགྲོ་བའི་རང་བཞིན་ཅིག་ཡིན་པ་ཆགས་ཀྱི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་པ་དང་བཅས་པ་ཟེར་ན་རང་རྒྱུ་ཉོན་མོངས་པ་ལ་བརྟེན་ནས་བྱུང་ཚར་རྒྱུ་ཡིན་ཕྱིན་ཆད་དེ་ལ་ཟག་བཅས་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས། དེ་འབྲེལ་བ་རང་མཚན་པ་དང་དེ་ཅིག་ཡོད་མ་རེད། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ན་དེ་ཆོས་ཐམས་ཅད་ནི་གང་ཟག་གི་བདག་མེད་པ་དང་། ཨ་ནི་མྱ་ངན་ལས་འདས་པ་དེ་གཏན་དུ་ཞི་བ། གཏན་དུ་བདེ་བ་ཡིན་པ་དེ་འོ་དེ་བཞི་དེ་ལ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་གྱི་ཡོད་རེད། 而这四法印，每一法印我们不必一一做详细的解释啊。所谓诸行无常，就是所有因为因缘所成的，就是刹刹皆灭，不断在变动。那有漏皆苦，则是说凡是由烦恼之因所形成的，都是有漏的，本性都是痛苦的，没有真实的安乐。一切法空无我，是说一切法皆是无我。而涅槃寂静，就是涅槃才是真实的寂静，真实的安乐。 དེ་ད་ལྟ་ཕྱི་ནང་གི་ཁྱད་པར་དེ་ད། ཕྱི་ནང་གི་ཁྱད་པར་ཡིན་ན་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡིན་ན་དེ་ལ་ནི་སྐྱབས་འགྲོ་ཟེར་མཁན་དེ་ངེས་པར་དུ་ཚང་དགོས་ཀྱི་རེད། སྐྱབས་འགྲོ་ཟེར་མཁན་ལ་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། 不论就内外的差别而言呢，或者作为一个内道的宗义论师，都必须具足皈依，所以皈依是非常重要的。 ད་སྐྱབས་འགྲོ་ཟེར་བ་དེ་གལ་ཆེ་བ་ཡིན་ན་ག་རེ་བྱས་ནས་ཟེར་ན། ཐོག་མར་སྐྱབས་སུ་འགྲོ་བའི་ཡུལ་དེ་ངོས་བཟུང་དགོས་རེད། སྐྱབས་ཡུལ་དེ་ངོས་བཟུང་དགོས་རེད། ང་ཚོ་ནང་པའི་སངས་རྒྱས་ཞེས་པའི་མཚན་སྙན་པོ་ཡོད་པ་དེ་ཡང་གཞན་ལ་ཕན་པ་བྱས་ནས་སངས་རྒྱས་པ་ཞིག་ཡིན་པ་ཅིག་རེད། 那皈依非常重要。那首先必须要先认识这个归依境。好，这个美名远播的佛陀，就是由利他而得到成佛之果。 ད་དེ་ཐེག་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ད་གཞན་དོན་འབའ་ཞིག་ཁོ་ན་བྱེད་པ་ལ་བརྟེན་ནས་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་ཞིག་རེད། 佛世尊是经过三大阿僧祇劫，那只有利益他人、利益有情众生，最终成就佛陀的果位。 ད་དེ་འདྲ་འབའ་ཞིག་བྱས་ནས་སངས་རྒྱས་པ་ཙམ་དུ་མ་ཟད། རང་ཉིད་དེ་འདྲ་འབའ་ཞིག་བྱས་ནས་ལམ་དེ་ལ་འཇུག་པ་ལ་བརྟེན་ནས་རང་ཉིད་ཀྱི་ཉམས་མྱོང་དུ་མ་བཏང་ན། དེ་འདྲ་ལ་མ་སོང་བ་དང་དེ་ལ་ནི་དམ་པའི་ཆོས་ཟེར་བ་རེད།